དེ་རིང་ཕྱི་ལོ་2020། ཕྱི་ཟླ་9པ། ཚེས་པ་22། ཨ་ནི་ད་ལྟ་ཞོགས་པ་ཆུ་ཚོད་6པ་དང་སྐར་མ་22། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་ད་ལྟ་ཁང་པ་གི་ཐོག་ཁ་ལ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ནམ་ལངས་ཀྱི་འདུག་ཨ། དེ་ཉི་མ་ཚ་པོ་བཞག་གི་འདུག་ཨ་ནི་དེ་རིང་ང་རང་ཡང་སྒྲུང་ཞིག་བཤད་ཀྱི་ཡིན། ཨ་ནི་རྒྱ་ནག་གི་ས་མཚམས་ལ་སློབ་ཕྲུག་ཞིག་མིང་ལ་བཀྲ་ཤིས་ཟེར་གྱི་ཡོད། ཨ་ནི་བཀྲ་ཤིས་ཀྱིས་རྒྱ་ནག་གི་ས་མཚམས་ལ་བསྡད་ནས། ཨ་ནི་ཉིན་མོ་ལ་མཐོ་སློབ་ལ་སྐྱེ་དངོས་ཚན་རིག་སྦྱངས་ནས། ཨ་ནི་མཚན་མོ་ལ་གཅན་གཟན་ཁང་ལ་ཨ་ནི་སྲོག་ཆགས་ལྟ་ཀློག་བྱེད་པའི་ལས་ཀ་བྱེད་ཀྱི་ཡོད། གཅན་གཟན་ཁང་ལ་སྲོག་ཆགས་དཔེ་མང་པོ་ཡོད་རེད། ཨ་ནི་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། རྟ་སེར་པོ། དོམ་མཐུག་པོ། ཨ་ནི་དྲེའུ་ཆུང་ཆུང་། གླང་ཆེན། སྟག་ཁྲ་ཁྲ། གཟིག་དང་གཟའ། ཨ་ནི་ད་དུང་དོམ་ཁྲ་ཡང་ཡོད་རེད། ཨ་ནི་བཀྲ་ཤིས་ཉི་མ་རྟག་པར་སྲོག་ཆགས་ཀྱི་རྒྱགས་པ་དང་གཅིན་པ་ཁྱག་མ་བཀྱགས་ནས། ཨ་ནི་ཁོང་ཚོ་གི་ཁ་ལག་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ཁོས་གཅན་གཟན་ཁང་གི་ལས་ཀ་རག་པའི་གླ་ཆ་ཚང་མ་གཅིག་ཀྱང་མ་ལུས་པར་སློབ་ཡོན་ལ་སྤྲད་དགོས་ཙང་། ཨ་ནི་ཁོ་རང་ནི་ཁང་གླ་དང་ཟ་མ་ཉོ་ཡ་གི་དངུལ་རག་གི་མ་རེད། བྱས་ཙང་ཁོ་ལས་ཀ་བྱས་ཚར་ནས་ཁ་ཐུག་གཅན་གཟན་ཁང་ལ་ཉལ། ཨ་ནི་གླང་ཆེན་གྱི་འོ་མ་བཅོས་ནས་འཐུང་། ཨ་ནི་གཅན་གཟན་ཁང་ནང་ལོགས་ཡོད་པའི་ཤིང་ཏོག་བཅུས་ནས་ཟ་གི་ཡོད། ཁོ་ཡུན་རིང་པོ་གཅན་གཟན་ཁང་ལ་བསྡད་ཙང་སྲོག་ཆགས་དང་ཚང་མ་མཐུན་པོ་བྱེད་ཀྱི་ཡོད། འོན་ཀྱང་ཁོ་ཕྱི་པོ་བར་དུ་ལས་ཀ་བྱེད་དགོས་ཙང་། ཨ་ནི་ནང་སྦྱོང་ཁྲིད་ཡ་དང་། ཨ་ནི་སློབ་སྦྱོང་བྱེད་ཡ་དང་ངལ་གསོ་རྒྱག་གི་དུས་ཚོད་རག་གི་མི་འདུག་ཨ། བྱས་ཙང་ཁོ་འཛིན་གྲྭ་ལ་ཚོགས་དུས་ཡང་གཉིད་ཅོག་རྒྱག་གི་འདུག་ཨ། དགེ་རྒན་གྱིས་ནམ་རྒྱུན་ཁོ་ལ་ས་སྨྱུག་གཡུགས་ནས་ཨ་ནི་གཤེ་གཤེ་བཏང་གི་ཡོད། གཤེ་གཤེ་བཏང་གི་འདུག་ཨ་ནི་ཁོ་གཉིད་ཅོག་རྒྱག་དུས་ཡང་མགོ་ཅོ་ཅོ་བྱེད་ཀྱི་འདུག་ཨ་ནི་ཅོ་ཅོ་བྱས་ནས་ཨ་ནི་བདེ་པོ་དང་འདྲ་པོ་འདུག་ཙང་། ཨ་ནི་སློབ་ཕྲུག་ཡང་ཁོང་ཁོ་ལ་ཨ་ནི་བཀྲ་ཤིས་བདེ་པོ་བཀྲ་ཤིས་བདེ་པོ་གི་མིང་བཏགས་བརྒྱབ་ནས་ཨ་ནི་འཕྱ་སྨོད་བྱེད་ཀྱི་ཡོད། རྗེས་མ་རྒྱུགས་སྤྲོད་མཐའ་མ་སླེབས་དུས་ཨ་ནི་ཁོ་རྗེས་ལུས། ཨ་ནི་ཁོ་ལངས་ཡ་ཕྱི་དྲགས་ནས་རྗེས་ལུས་ཐེབས་སོང་། ཨ་ནི་སོང་ཙང་དགེ་རྒན་གྱིས་ཁོ་ལ་ཉེས་པ་བཏང་ནས་ཨ་ནི་ཡིག་ཚད་བཏང་མི་ཆོག་པ་བྱས་སོང་། སོང་ཙང་ཁོ་ཡིག་ཚད་ལ་ཨ་ནི་བརྒྱ་ཆ་ཀླད་ཀོར་རག་ནས་ཨ་ནི་རྒྱུགས་འཕྲོད་མ་སོང་། ཁོ་རྒྱུགས་འཕྲོད་ཐེངས་མ་མང་པོ་འཕྲོད་མ་སོང་། ཨ་ནི་སྐབས་འདི་ལ་གོ་སྐབས་མཐའ་མ་རེད། ཨ་ནི་ཐབས་ཤེས་མེད་ཙང་སློབ་སྤྱི་གིས་ཁོ་ལ་སློབ་གྲྭ་ནས་ཕུད་པ་རེད། ཨ་ནི་ཉིན་མོ་དེ་བཀྲ་ཤིས་ལས་ཀ་བྱས་ཚར་ནས་ཨ་ནི་སེམས་པ་སྡུག་པོ་སེམས་པ་སྡུག་ཆེ་ལ། ཨ་ནི་གཅན་གཟན་ཁང་གི་ཟུར་ལ་ངུ་གི་ཡོད། དེའི་སྐབས་ལ་ཐག་ཉེ་བའི་ཁང་པ་ནས་ཨ་ནི་ཁོ་གི་སྐད་ཅོར་ཆུང་ཆུང་གོ་བ་རེད། ཨ་ནི་དེ་ལ་ཡོང་ནས་ལྟ་ན། གཅན་གཟན་ཁང་གི་སྟག་དཔོན་དང་ཆབ་སྲིད་པ། ཨ་ནི་ཁོང་ཚོས་དོམ་ཁྲ་ཕ་མ་ནས་ཨ་ནི་དོམ་ཁྲ་ཆུང་ཆུང་ཧང་སྐྱེས་བྱས་ནས་ནག་ཚོང་བྱེད་རྩིས་ཡོད། ཨ་ནི་ཁོང་ཚོས་དོམ་ཕྲུག་དེ་བསྟན་པའི་རས་ཁུག་ཆེན་པོ་ནང་བླུགས་ནས། ཨ་ནི་ཐག་པ་གིས་བསྡམས་པ་རེད། ཨ་ནི་ཁོང་ཚོས་ཏོག་ཙམ་ངལ་གསོ་བརྒྱབ་ནས། ཨ་ནི་ཚོང་ལས་ལ་བགྲོ་གླེང་བྱེད་བཞིན་འདུག་དེའི་སྐབས་ལ་བཀྲ་ཤིས་ཐབས་ཤེས་ཤིག་རྙེད། སྟག་དཔོན་དང་ཆབ་སྲིད་པ་ཁ་ཕར་འཁོར་དུས། ཨ་ནི་ཁོ་རས་ཁུག་ནང་ནས་དོམ་ཕྲུག་དེ་ཕྱི་ལ་ཚུར་འཐེན། ཨ་ནི་ཁོ་རང་སོ་སོ་རས་ཁུག་ནང་མཆོངས་ཏེ། ཨ་ནི་དོམ་ཕྲུག་དེ་ཡིན་མདོག་བྱས་ནས་བསྡད། ཆུ་ཚོད་ཁ་ཤས་རྗེས་ལ་ཆབ་སྲིད་པ་དེ་གིས་ ཨ་ནི་རས་ཁུག་དེ་མོ་ཊ་རྒྱབ་ལོགས་ལ་སྦས་ནས་མོ་ཊ་བཏང་། ཨ་ནི་རྒྱ་ནག་དང་ཐེ་ལན་གྱི་ས་མཚམས་ལ་སླེབས་པ་རེད། ཨ་ནི་ས་མཚམས་ཀྱི་དམག་མི་གིས་ཨ་ནི་མོ་ཊ་སྔོན་ཆད་ཞུ་བརྡ་བཏང་དུས། ཁོང་ཚོས་ག་རེ་མོ་ཊ་འདི་ལ་སྐྱེལ་དུས། ཨ་ནི་མོ་ཊ་ནང་ལོགས་སྔོན་ཆད་ག་རེ་ཡོད་མེད་བལྟ་དགོས་རེད་བ། ཅི་བྱས་ན་ནག་ཚོང་བྱེད་ཀྱི་ཡོད་རེད། ཨ་ནི་བྱས་ཙང་དམག་མི་གིས་མོ་ཊ་གི་སྔོན་ཆད་ཞུ་བརྡ་བཏང་དུས། ཨ་ནི་བཀྲ་ཤིས་མ་ཐག་ཨ་ནི་རས་ཁུག་ནང་ནས་མཆོངས། ཕྱི་ལ་མཆོངས་ཏེ། ཨ་ནི་ཁོང་གིས། ཨོ་ཆབ་སྲིད་པ་འདི་མིས་ནག་ཚོང་བྱེད་ཀྱི་འདུག་ཨ་ནི་ཁོ་ལ་གནས་རོགས་གནང་། ཅེས་སྐད་བརྒྱབ་པ་རེད། ཨ་ནི་ཆབ་སྲིད་པ་དེས་རྒྱུ་མཚན་ག་ཚོད་ཡོད་ན་ཡང་སོ་སོ་གི་ཉེས་པ་ཨ་ནི་གབ་ཐུབ་མ་བྱུང་། དེ་ནས་བཀྲ་ཤིས་ཀྱིས་ཉེན་རྟོག་པ་ནས་ཨ་ནི་དངུལ་མང་པོ་རག་ཙང་། ཨ་ནི་ཁོ་ལས་ཀ་བྱེད་མི་དགོས་པ་ལ། ཨ་ནི་པེ་ཅིན་ཆེན་པོ་སློབ་སྦྱོང་བྱེད་ཐུབ་ཀྱི་རེད། ཨ་ནི་སྒྲུང་འདི་རྫོགས་པ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།